འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་ཏེ། ད་ད་རིང་འཛམ་གླིང་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་གཅིག་ཅི་རེད་ཟེར་ཙམ་པ་ད། ཨི་རན་དང་ཨ་མི་རི་ཀ་གི་དམག་འཁྲུག་དེ་ནས་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དེ་འདྲ་དང་འབྲེལ་བའི་གི་ཕུ་ཊིན་དང་ཌོ་ནལ་ཊམ་ཕུ་གཉིས་ཕན་ཚུན་སྐད་ཆ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདྲ་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4པའི་གི་ཚེས་པ་29ཉི་མ་དེ་ལ་གནས་ཚུལ་ཐོན་པར་བལྟ་བ་ཡིན་ན་གོང་ཞུས་ལྟར་ད། ཕུ་ཊིན་དང་ཌོ་ནལ་ཊམ་ཕུ་གཉིས་བར་ལ་དེ་བཞག་འགྲོ་བཞིན་གྱི་དམག་འཁྲུག་དང་འབྲེལ་བའི་གི་ཨ་ནི་ཁོང་གཉིས་བར་ལ་སྐད་ཆ་བཤད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་སྐད་ཆ་བཤད་རྒྱུ་དེ་འདྲ་ཡིན་ན་ད། ཁ་རྩང་རེད། ཁ་ཉིན་མོ་རེད། དེ་ལ་ལ་ད་ཨི་རན་གི་ཁོ་རང་ཚོ་གི་ཅིག་འཛམ་གླིང་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལབ་ཡ་འདི་སྒོ་ཕྱེ་རྒྱུ་ལ་ཆ་རྐྱེན་གསུམ་ཨ་མི་རི་ཀ་ལ་བཏོན་པའི་གི་གནད་དོན་དེ་དང་གཅིག་གཉིས་པ་དེ་འདྲ་ཡིན་ན། ད་ཨི་རན་གི་ཕྱི་སྲིད་བློན་ཆེན་ཨ་བྷ་སི་ཨ་ག་ཆི་ལབ་ཡ་དེ་ར་ཤི་ཡ་ནང་ལོགས་རྒྱལ་དོན་འཚམས་གཟིགས་དང་ཕུ་ཊིན་དང་མཉམ་དུ་ཐུག་རྒྱུ་ཟེར་གི་རེད་པ། གང་ལྟར་ད་དེ་འདྲ་གི་གནས་ཚུལ་རྗེས་ལ། དང་དེ་ནས་ད་ལྟ་ཡིན་ན་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་ལ་ད་དྲག་རྒོལ་ཚབས་ཆེན་ཞིག་རེད་བྱས་བསྡད་པའི་གི་གནས་ཚུལ་དེ་འདྲ་གི་འོག་ནས་ཁོ་གཉིས་བར་ལ་སྐད་ཆ་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་གནས་ཚུལ་ཆེ་ཁག་ནང་ལོགས་བལྟ་བ་ཡིན་ན་ད་ཁོ་གཉིས་བར་ལ་ད་རེས་སྐད་ཆ་བཤད་རྒྱུ་དེ་འདྲ་ཡིན་ན། དུས་ཡུན་གྱི་ཐོག་ནས་བཤད་ན་ཆུ་ཚོད་1དང་ཕྱེད་ཀ་ཙམ་གྱི་རིང་ལ་ཨ་ནི་ཅིག་ཕན་ཚུན་སྐད་ཆ་བཤད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ཁ་པར་བརྒྱབ་ནས་ཕར་ཚུར་སྐད་ཆ་བཤད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་དང་འབྲེལ་བའི་གི་གོང་ཞུས་ལྟར་ཨ་ནི་ཁོ་གཉིས་བར་ལ་སྐད་ཆ་བཤད་རྒྱུ་གཙོ་བོ་དེ་འདྲ་ཡིན་ན་ད་ད་ལྟ་འགྲོ་བཞིན་པའི་གི་དེ་ནི་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་དེ་བཞིན་གི་ད་མེ་འཕེན་མཚམས་འཇོག་ཡིན་ལ་མིན་ལ་འདྲ་ཅིག་ཆགས་བསྡད་པའི་གི་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་བར་གྱི་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་འདྲ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་གནད་དོན་མང་ཆེ་བ་འདྲ་ཡིན་ན་གསང་བའི་གི་གནད་དོན་ཆེན་པོ་ཅིག་རེད། གནད་དོན་ཨ་ནི་གནས་ཚུལ་ཞིབ་ཕྲ་དེ་ཙམ་ཅིག་ཐོན་མ་ཐུབ་ཡ་དེ་འདྲ་གི་གནས་ཚུལ་རེད་དེ་ཤག་ཡིན་པ་ཡིན་ནའི་ད་ཐོན་པའི་གི་གནས་ཚུལ་ནང་ལོགས་བལྟ་བ་ཡིན་ན། ད་ཕུ་ཊིན་གྱིས་གཙོ་བོ་བཤད་རྒྱུ་དེ་འདྲ་ཡིན་ན་ཅི་རེད་འདུག་ཟེར་ཙམ་པ་ཁོ་རང་གི་གྲོས་འཆར་འདོན་རྒྱུ་ཅིག་འདྲ་ཡིན་ན། ད་ཨི་རན་དང་ཨ་མི་རི་ཀ་གཉིས་བར་ལ་ཅིག་གྲོས་མོལ་བྱེད་མི་ཐུབ་ཡ་གི་གནད་དོན་འགག་བསྡད་ས་གཙོ་བོ་དེ་རྡུལ་ཕྲན་གྱི་ལས་གཞི་དང་འབྲེལ་བའི་ཐོག་ནས་རེད། གནད་དོན་དེ་དང་འབྲེལ་བའི་གི་ཁོ་རང་གི་ཅིག་ཨ་མི་རི་ཀ་ལ་གྲོས་འཆར་བཏོན་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་ད་དེ་འདྲ་ཡིན་ན་ད་ལྟ་གནས་ཚུལ་ཞིབ་ཕྲ་ཅིག་ཐོན་གི་མི་འདུག་སྟེ། ཡིན་པ་ཡིན་ནའི་གནས་ཚུལ་འགའ་ན་ཐོན་པ་བལྟ་བ་ཡིན་ན། རྡུལ་ཕྲན་ལས་གཞི་དང་འབྲེལ་བའི་གི་ད་རྡུལ་ཕྲན་གྱི་ནུས་ཤུགས་དེ་ཚོ་ད་ཅི་བཟོ་སྐྲུན་བྱེད་དགོས་ན་ཡོད་ན་མེད་ན་གི་མ་ཡོད་ཐབས་མེད་ཟེར་རྒྱུ་རེད་པ། དེ་འདྲ་ཡིན་ན་ད་གཏེར་རྫས་ཡུ་རེ་ནམ་ལབ་ཡ་དེ་ཡིན་དུས་ད་འདིའི་གི་ད་གནད་དོན་དང་འབྲེལ་བའི་ཐོག་ར་ཤི་ཡ་གི་ད་སྔོན་མ་ནས་བཤད་བསྡད་རྒྱུ་དེ་ཅི་རེད་ཟེར་ན། ཁོ་རང་ཚོ་གི་ཨི་རན་ནང་ལོགས་ལ་ཡོད་པའི་གི་དེ་ཡུ་རེ་ནམ་ལབ་ཡ་དེ་ཚོ་ཕར་ཁོ་རང་ཚོ་རྒྱལ་ཁབ་ནང་ལོགས་ཀྱི་ཁུར་འགྲོ་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་བཏོན་པ་རེད་དེ། སྔོན་མ་ཨ་མི་རི་ཀ་ཁས་མ་ལེན་པའི་གི་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་རེད། དེ་ཡིན་ཙང་པ་ད་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ནི་ར་ཤི་ཡ་གི་ཡིན་ན་ཞབས་ཏུ་ཅིག་ཡུ་རེ་ནམ་ལབ་ཡ་དེ་ཚོ་ར་ཤི་ཡ་ནང་ལ་ཕར་ལེན་རྒྱུ་དང་། དེ་བཞིན་གྱི་ནི་ཅིག་རྡུལ་ཕྲན་གྱི་ལས་གཞི་དེ་འདྲ་དང་འབྲེལ་བའི་ཐོག་ནས་ད་མདོར་བསྡུས་པ་ཡིན་ན་ཅིག་ཁོ་གཉིས་བར་ལ་ཞི་འགྲིག་ཡོང་ཐུབ་རྒྱུ་གི་ཅིག་ཁོ་རང་ཚོ་གི་ཟེར་ན་ར་ཤི་ཡ་ཕུ་ཊིན་གི་ཨ་ནི་ཅིག་གྲོས་འཆར་བཏོན་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་འདྲ་ཡིན་ན་ཨ་ནི་ཅིག་ཨི་རན་གྱི་ཕྱི་སྲིད་བློན་ཆེན་དེ་ཨ་མི་རི་ཀ་ཟེར་ར་ཤི་ཡ་ནང་ལོགས་ལ་སོང་བའི་གི་རྗེས་དེ་ལ་ཁོ་གཉིས་བར་ལ་ཁ་པར་ཐོག་ནས་སྐད་ཆ་བཤད་རྒྱུ་དེ་འདྲ་ཡིན་ནའང་། ད་ཕི་ནང་ལ་ཁོ་རང་ཚོ་ཨི་རན་གྱི་ཕྱི་སྲིད་བློན་ཆེན་འགྲོ་དེ་གཙོ་བོ་གནད་དོན་དེ་དང་འབྲེལ་བའི་ཐོག་ནས་གླེང་ཡོད་པ་མ་ཟད་པའི་གི་ད་རེ་བ་ཆེན་པོ་གཅིག་དེ་ཅི་རེད་ཟེར་ན། ར་ཤི་ཡ་ཁོ་གཉིས་བར་ལ་བར་འདུམ་བྱེད་ཐུབ་ཞེས་པའི་གི་རེ་བ་ཆེན་པོ་ཡོད་བསྡད་པ། རྒྱུ་མཚན་དེ་ཕ་ཀི་སི་ཐན་ཡིན་ན་ད་བློ་ཁེལ་ཡ་འདྲ་ཅིག་ད་ཅིག་བར་འདུམ་བྱེད་ཐུབ་མཁན་མེད་པའི་གི་དེ་འདྲ་གི་རྙོག་གླེང་ཆེན་པོ་འདྲ་ཅིག་ཆགས་བསྡད་མི་འདུག་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་འདུག་དེ་ནས་གཞན་པ་གཅིག་དེ་ཅི་རེད་ཟེར་ན། ཕུ་ཊིན་གྱི་ཡིན་ན་ད་གནད་དོན་གཙོ་བོ་གཞན་པ་གཅིག་འདྲ་གླེང་རྒྱུ་དེ་འདྲ་ཡིན་ན། ད་ཡོང་རྒྱུ་བསྡད་པའི་གི་ཕྱི་ཟླ་5པའི་གི་ཚེས་པ་9ལ་ད་ཁོ་རང་ཚོ་གི་རྒྱལ་ཁབ་ཀྱི་ཉིན་མོ་ཟེར་ནས་སྲུང་བརྩི་ཞུས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་གི་འདུག་འཛམ་བུ་གླིང་གི་དམག་ཆེན་གཉིས་པ་མཇུག་སྒྲིལ་བའི་གི། དེ་ཡིན་དུས་ཙམ་པ་ད་ཉིན་མོ་དེ་སྲུང་བརྩི་ཞུ་ཁ་ལ་མོ་དེ་ལ་དེ་ཉི་མ་ཁ་ཤས་ཀྱི་གོང་ནས་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་ལ་ཅིག་མེ་འཕེན་མཚམས་འཇོག་བྱེད་རྒྱུ་གི་ཁོ་རང་གི་གྲོས་འཆར་དེ་བཏོན་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་དེ་ཤག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ཁོ་རང་ཚོ་གི་ད་རྒྱལ་ཁབ་ཉིན་མོ་ཟེར་རྒྱུ་སྲུང་བརྩི་བྱེད་ཡོང་དུས་འདི་ལྷོད་ལྷོད་དང་ཡག་པོ་ཅིག་འགྲོ་ཡག་གི་ཆེད་དུ་གཙོ་བོ་ཡིན་པའི་གི་གནས་སྐབས་རིང་གི་མེ་འཕེན་མཚམས་འཇོག་ཟེར་རྒྱུ་རེད་པ། ད་གང་ལྟར་དེ་འདྲ་གི་ཨ་ནི་ཅིག་ད་རེས་ཝ་ལ་དི་མིར་ཕུ་ཊིན་གྱིས་གྲོས་འཆར་བཏོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ དེ་དང་མཉམ་དུ་ཝ་ལ་ཏི་མི་ཕུ་ཊིན་གྱིས་ཡིན་ན། ཉེ་ཆར་རང་ལ་ཌོ་ནལ་ཊམ་ལྐོག་གསོད་གཏོང་རྒྱུ་གི་དོན་རྐྱེན་ཤུགས་འདི་གི་དང་འབྲེལ་བའི་སྐད། དེ་འདྲ་ལ་ཨ་ནི་སྐྱོན་བརྗོད་ཆེན་པོ་བྱེད་རྒྱུ་དང་མཉམ་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨི་རན་དང་འབྲེལ་བའི་གི་ཁོ་རང་ཚོ་གི་མེ་འཕེན་མཚམས་འཇོག་གི་དུས་ཡུན་དེ་ཕར་འགྱངས་གཏོང་བའི་དེ་འདྲ་གི་གནས་ཚུལ་ཡོད་ལེ་མི་རེད། དེ་ལ་ཨ་ནི་ཅིག་དགའ་བསུ་དང་ཨ་ནི་ཅི་ཟེར་གི་རེད། བསྟོད་བསྔགས་ཆེན་པོ་བྱས་པའི་གང་ལྟར་དེ་འདྲ་གི་གནས་ཚུལ་ཆགས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེའི་ནང་ལོགས་ནས་གནད་དོན་གཅིག་དེ་ཆི་རེད་ཟེར་ཙམ་པ། གནད་དོན་གཅིག་དེ་ད་ཡུ་ཁུ་རེན་དང་འབྲེལ་བའི་གི་མེ་འཕེན་མཚམས་འཇོག་གནས་སྐབས་རིང་ལ་བྱེད་རྒྱུ་འདི། ད་ཀྱི་ར་ཤི་ཡ་གི་སྲིད་འཛིན་ཝ་ལ་ཏི་མི་ཕུ་ཊིན་གྱིས་ཀྱི་ཌོ་ནལ་ཊམ་ལ་དེ་སྐད་ཆ་བཤད་རྒྱུ་དེ་རྒྱུ་མཚན་ཆི་རེད་ཟེར་ན། ད་ཌོ་ནལ་ཊམ་རེད་ཡིན་ན་ཁོ་གཉིས་བར་ལ་ཀྱི་དམིགས་བསལ་གྱི་བར་འདུམ་བྱེད་མཁན་ཟེར་ན་མི་འདུག་ཡང་ན་ཀྱི་ཡུ་ཁུ་རེན་ཆ་མཚོན་པ་ཡིན་ན། ད་ཨ་མི་རི་ཀ་ལ་ཀྱི་ཁ་ལ་ཞེ་པོ་ཉན་རྒྱུ་གི་དེ་འདྲ་གི་གནས་ཚུལ་རེད་བསྡད་པའི་གི་རྒྱུ་མཚན་ལ་བརྟེན་ནས་ད་རེས་སྐད་ཆ་དེ་བཤད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་པ་ཡིན་ནའི་ད་ཡུ་ཁུ་རེན་གྱིས་དེ་ངོས་ལེན་བྱེད་ཀྱི་རེད་དང་མ་རེད། མོས་མཐུན་བྱེད་ཀྱི་རེད་དང་མ་རེད་ཟེར་རྒྱུ་དེ་ལ་ཐེ་ཚོམ་ཆེན་པོ་ཅིག་ཡོད་བསྡད་པ། རྒྱུ་མཚན་ཆི་རེད་ཟེར་དུས་ཙམ་པ། གཅིག་འདྲ་དེ་འདྲ་ཡིན་ན་ཡུ་ཁུ་རེན་གྱི་ལྟ་བ་ལངས་ཕྱོགས་དེ་འདྲ་ཡིན་ན་ཁོ་གཉིས་བར་གྱི་དམག་འཁྲུག་འདི་འདྲ་ཡིན་ན་ཡོངས་སུ་མཇུག་སྒྲིལ་ཡ་ལ་ཨ་ནི་ཅིག་གཙོ་བོ་དེ་ཆ་རྐྱེན་དོན་ཡོད་པའི་བསྡད་པའི་གི་དེ་འདྲ་གི་རེད་མ་གཏོགས་པའི་གི་གནས་སྐབས་རིང་ལ་མེ་འཕེན་མཚམས་འཇོག་བྱེད་རྒྱུ་དང་དེ་འདྲ་གི་ཐོག་ལ་དེ་ཙམ་གྱི་འདོད་མོས་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནོ་རེད། དེ་ཙམ་མ་ཟད་པའི་གི་ད་ཅིག་དེ་སྔོན་ཁོ་གཉིས་བར་ལ་མེ་འཕེན་མཚམས་འཇོག་གི་གནད་དོན་འགའ་བྱུང་བའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་པ་ཡིན་ནའི་ཡུ་ཁུ་རེན་གྱིས་བཤད་སྲོལ་བྱས་པ་ཡིན་ན། ད་གནས་སྐབས་རིང་གི་མེ་འཕེན་མཚམས་འཇོག་ར་ཤི་ཡ་གིས་བཤད་ཁ་བྱས་དེ་རུ་མ་གཏོགས་པའི་གི་ཁོ་རང་ཚོ་གི་དོན་དངོས་ཀྱི་ཐོག་ནས་དེ་ཚོ་ཚང་མ་རྡོག་རོལ་བཏང་ནས་བཤད་སྲོལ་བྱས་པ་ཡིན་ན། མེ་འཕེན་མཚམས་འཇོག་གི་མིང་གི་འོག་ནས་ར་ཤི་ཡ་གིས་ནི་ཅིག་དེ་འདྲའི་རྩིས་མེད་གཏོང་རྒྱུ་གི་དྲག་རྒོལ་ནང་མ་སོང་ན་ཕ་400་ལྷག་ཙམ་བྱས་ཡོད་པ། ད་གསར་ཤོས་འདྲ་དེ་ཡིན་ན་ཨ་ནི་ཅིག་ད་ལོ་ད་ཅི་ཟེར་གི་རེད་གོ། Orthodox Eastern ལོ་ཡ་ད་འདི་འདྲ་གི་ཐོག་ལ་གུང་སེང་གི་ཉིན་མོ་ཆོས་ལུགས་དང་འབྲེལ་བའི་ཐོག་ནས་གནད་དོན་ཅིག་འཁེལ་ནས་དུས། འདི་དང་འབྲེལ་བའི་ར་ཤི་ཡ་གིས་ད་ཅིག་མེ་འཕེན་མཚམས་འཇོག་གནས་སྐབས་རིང་ལ་བྱེད་རྒྱུ་བཤད་ཡོད་པ་ཡིན་ན་ཀྱང་ཨ་ནི་དེ་ལ་ཁོ་རང་ཚོ་གིས་རྩིས་མེད་རྡོག་རོལ་བཏང་ནས་དྲག་རྒོལ་བྱས་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་དུས་ཨ་ནི་ཅིག་ར་ཤི་ཡ་གིས་ད་དེ་འདྲའི་ཡང་ནས་ཤབ་ཏུ་ཁོ་གཉིས་བར་མེ་འཕེན་མཚམས་འཇོག་བྱེད་རྒྱུ་བཤད་ནས་ལས་རེད་མ་གཏོགས་པའི་གི་དེ་འདྲ་གི་རྩིས་མེད་རྡོག་རོལ་གཏོང་དུས་ཨ་ནི་དེ་ལ་ད་ཡུ་ཁུ་རེན་གྱིས་ཅིག་མོས་མཐུན་བྱེད་ཀྱི་རེད་དང་མ་རེད། ཡིད་ཆེས་ཡོད་རེད་དང་མ་རེད་ཟེར་རྒྱུ་དེ་ལ་རང་བཞིན་གྱིས་ཐེ་ཚོམ་ཡོད་པ་མ་ཟད། སྔོན་མ་ཡིན་ན་ར་ཤི་ཡ་གིས་དེ་འདྲ་གི་ཅིག་གྲོས་འཆར་བཏོན་པ་དེ་ལ་ཡུ་ཁུ་རེན་གྱིས་ཁས་ལེན་མ་བྱས་པའི་གི་གནས་ཚུལ་དེ་འདྲ་ཡོད་དེ། དེ་ད་ད་རིང་དེ་ཡུ་ཁུ་རེན་གྱིས་ཁས་ལེན་བྱེད་ཀྱི་རེད་མ་རེད་ཟེར་རྒྱུ་དེ་ལ་རང་བཞིན་གྱིས་གནད་འགག་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་ད་དེ་དང་མཉམ་དུ་ལོའི་ཌོ་ནལ་ཊམ་གྱིས་ཕར་ཅིག་པུ་ཊིན་ལ་གཙོ་བོ་བཤད་རྒྱུ་འདྲ་དེ་ཡིན་ནམ། ཁོ་རང་བཤད་རྒྱུ་དེ་ད་ཨི་རན་གྱི་དམག་འཁྲུག་འདི་མཇུག་མ་སྒྲིལ་བའི་སྔོན་ལ་ཨ་ནི་ཅིག་ཁོ་རང་གི་རེ་བ་ལ་ད་ཅིག་ཡུ་ཁུ་རེན་དང་ར་ཤི་ཡ་གཉིས་དམག་འཁྲུག་མཇུག་སྒྲིལ་རྒྱུ་ལ་ཨ་ནི་ཁོ་རང་གིས་ཅིག་རོགས་པ་ཆེན་པོ་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་ཅིག་ཆོད་བསྡད་པ་རེད་འདུག་དེ་དང་མཉམ་དུ་ལོ་ཌོ་ནལ་ཊམ་གྱིས་ཡིན་ན་ཅིག་པུ་ཊིན་གྱིས་བཏོན་པའི་གི་ཁོ་གཉིས་བར་ལ་ད་གནས་སྐབས་རིང་གི་མེ་འཕེན་མཚམས་འཇོག་ཟེར་རྒྱུ་རེད་པ། དེ་ཡོང་ཡ་ལ་ཨ་ནི་ཅིག་མོས་མཐུན་ཡོད་ཚུལ་དེ་འདྲ་བཤད་ཡོད་པ་དང་མཉམ་དུ་ཨ་ནི་བཤད་རྒྱུ་བཤད་མཁན་འགའ་གིས་སྐད་ཆ་བཤད་སྲོལ་ལྟ་བ་ཡིན་ན་ཨ་ནི་ད་ད་ལྟ་པུ་ཊིན་དང་ཁོ་གཉིས་སྐད་ཆ་བཤད་ཚར་དུས་ནི་གང་མགྱོགས་ཅི་མགྱོགས་ཀྱི་ཐོག་ནས་ད་ཝ་ལ་ཏི་མི་ཕུ་ཊིན་མ་རེད་གོ། ཛེ་ལན་སི་ཀི་དང་ཕུ་ཊིན་གཉིས། ཕུ་ཊིན་མ་རེད་དེ། ཌོ་ནལ་ཊམ་གྱི་མཉམ་དུ་ལ་ད་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨིན་ཅིག་ཡང་ཁ་པར་ཐོག་ནས་སྐད་ཆ་བཤད་སྲིད་པའི་གི་དེ་འདྲ་གི་གནས་ཚུལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་དེ་འདྲ་ཡིན་ན་ཁོ་རང་ཚོ་གི་དམག་འཁྲུག་གི་ཁྲོད་ནས་ཁོ་གཉིས་བར་ལ་ཐད་ཀར་ཁ་པར་ཐོག་ནས་རྒྱུན་རིང་པོ་དང་སྐད་ཆ་བྱུང་བའི་གི་གནད་དོན་གསར་ཤོས་འདྲ་ཅིག་ཆགས་བསྡད་པ་དེ། དེ་འདྲ་ཡིན་ན་གཙོ་བོ་དེ་ད་དེ་ཡར་འགྲོ་བསྡད་པའི་གི་དམག་འཁྲུག་འདི་འདྲ་དེ་ཨ་ནི་ཅིག་དེ་དང་འབྲེལ་བའི་གི་ཅིག་ད་གནད་དོན་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་གྱི་ཤུགས་ནས་ཧྲང་ཧྲང་ང་ཚོ་ཉག་ཏག་ཏག་ཡང་ལོག་ཤོང་དང་ནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།